གོང་དུ་བཤད་པ་ནང་བཞིན་གྱི་སངས་རྒྱས་དཀོན་མཆོག་ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་འོ་ད་དེ་ལ་ཡང་ཨེ་ནི་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན། དེ་ནས་སྐྱབས་སུ་མཆི་ནི། སྐྱབས་སུ་མཆི་ཡག་གི་དགོས་པ་དེ་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་དུས་བྱང་ཆུབ་ཐོབ་ཡག་གི་ཐབས་ལ་ད་བསླབ་དགོས་ཀྱི་ཡོད་རེད། བྱང་ཆུབ་ཐོབ་ཡག་གི་ཐབས་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། འོ་དེ་འདྲས་ཀྱི་ཕྱིན་དྲུག་གི་ལམ་ཉམས་ལེན་དེ་ཉམས་ལེན་གྱི་ཐོག་ནས་ཨེ་ནི་བྱང་ཆུབ་ཆེན་པོའི་གོ་འཕང་མངོན་དུ་བྱེད་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ངས་ཨེ་ནི་ཕྱིན་དྲུག་གི་ལམ་དེ་ཡིན་ཏེ། སྔོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོས་ཇི་ལྟར་བསླབ་པ་ནང་བཞིན་བསླབ་ཀྱི་ཡིན་བསམ་པ་ཅིག་གིས་མདོར་ན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་པའི་བློ་སྐྱེ་ཤོག་ཨ། ད་དེ་ལྟ་བུའི་བློ་ཕར་ཡ་སྨོན་ལམ་ཡག་པོ་ཞིག་བརྒྱབ་ནས་ཨ་ནི་སངས་རྒྱས་ཆོས་ཚོགས་མ་འདི་རྗེས་ཟློས་བྱེད་ཤོག་ཨ། རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་དུས་ཙང་ནས་འོ་ད་ངས་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ། ཐོབ་པར་ཤོག་ཅིག་བསམ་པའི་སྨོན་ལམ་ཡག་པོ་ཞིག་བརྒྱབ་ཨ། དམ་བཅའ་ཡག་པོ་ཞིག་བརྟན་པོ་ཞིག་བཞག་ཤོག་ཨ། འདུག་ཟིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ནམ་རྒྱུན་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་གསུང་ཡ་ཡོད་རེད། ཡིན་ནའི་ད་ང་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ན་ཡག་ག། འོ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་ཡིན་ནའི་ཚང་གཅིག་བསམ་བཏང་དུས་ཡེ་ཤེས་ཀྱི་ཚོགས་ག་འདྲས་དེ་བསམ་བཏང་དགོས་རེད་ལབ་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཡག་གི་ཚིག་དེ་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཟེར་ཡག་གི་བདག་ཟེར་ཡག་ཚིག་གཅིག་ཐོན་ཡོང་གི་འདུག་ག། འོ་ད་དེ་དུས་ད་གིན་ངས་ཟེར་ཡག་དེ་བཏགས་དོན་བཙལ་ནས་བདག་ཟེར་ཡག་དེ་བཏགས་དོན་བཙལ་ནས་རྩ་བ་ནས་རྙེད་རྒྱུ་མི་འདུག་བསམ་པ་ཅིག་བློ་ལ་ཡ། ནམ་རྒྱུན་ནས་བསམ་བློ་བཏང་ནས་ཕྲན་བུ་ཅིག་ཡོད་པ་ཡིན་ན། ཨེ་ནི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་དུས་བདག་དེ་མིང་ཙམ་ཅིག་བློ་ལ་ཡ་བཞག་བསྡད་ཡག་ཅིག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་དུས་བདག་གིས་ལབ་དུས་མིང་ཙམ་གྱི་བདག་ཅིག་བློ་ལ་སླེབས་ཡོང་དུས་ཡེ་ཤེས་ཀྱི་ཚོགས་ཀྱི་ཁོ་ས་བོན་རུ་ཅིག་ཡེ་ཤེས་ཀྱི་ཚོགས་ཀྱི་ཁོ་ཅིག་གཞི་རུ་ཅིག་སླེབས་ཡོང་གི་ཡོད་རེད། འོ་ད་དེ་བསམ་བློ་བཏང་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་སྤྱི་ལ་ཁྱབ་པའི་མིང་དེ་ཚོགས་ཡིན་དུས་ཙང་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཏེ་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ད་སྤྱིར་ཨེ་ནི། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཕྱག་འཚལ་བའི་སངས་རྒྱས་ཀྱི་བསྟན་པ་འདི་ལ་སྡོམ་པའི་རིམ་པའི་དབང་དུ་བྱས་ན་སོ་ཐར་གྱི་སྡོམ་པ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་སྔགས་ཀྱི་སྡོམ་པ་ཟེར་ནས་ཡོད་རེད། སྡོམ་གསུམ་ཟེར་ནས། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་མདུན་ན་ད་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཨ་ནི་ལྷག་པར་དུ་ཡང་འཕགས་པ་ཕྱག་སྟོང་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་པའི་ངོ་མ་ལ་ཡོད་བསམ་པ་བྱས། ཨ་ནི་དེ་མདུན་བསྐྱེད་ཨ་ནི་ཅེས་ག་རེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་རྟེན་དང་བརྟེན་པར་བཅས་པ་ཡོངས་སུ་རྫོགས་པ་གསལ་ནས་ཡོད་རེད། བླ་མ་གཙོ་བོ་དང་ཐ་མི་དད་པར་བསྒོམ། འདུག་བྱས་ནས་ན། དེ་དག་གི་སྤྱན་སྔར་ཨེ་ནི། ཕྱག་འཚལ་བ་དང་ཨེ་ནི་མཆོད་པ་ཕུལ་བ་ལ་སོགས་པ། ཨེ་ནི་སྡིག་པ་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ། ཨེ་ནི་ཆོས་འཁོར་བསྐོར་བར་བསྐུལ་བ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཨེ་ནི་བསྔོ་བ་ཟེར་འོ་ད་དེ་འདྲ་བོའི་གང་ལྟར་ཨེ་ནི་ཅིག་བསགས་སྦྱང་སྤེལ་གསུམ་གྱི་ཨེ་ནི། ཁ་ཤོག་རེ་བུ་གའི་སྨོན་ལམ་རྒྱག་ཡག་དེ་ཡི་དེ་སྔོན་དུ་བཏང་ནས་ད་དངོས་གཞི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ཨེ་ཁྱེད་རང་ཚོ་ཚང་མ་ལ་ཡ་ཙོག་ཙོག་བྱས་བཞུགས་ཨ། ད་གིན་ནང་བཞིན་བྱས་ད་ཚང་མ་ལོ་ཡིན་ད། ང་རང་ཚོ་དེའི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་མཁན་ཚང་མ་ལོ་ཙོག་ཙོག་གནང་ཤོག་ཙོག་ཙོག། སྤོ་ལགས་རྨོ་ལགས་ཚོ་ད་ད་ག་འདུག་སེ་ལག་ཐལ་མོ་སྦྱར་བསྡད་བཞག་ན་འགྲིག་པ་བྱས། ད་བྱས་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཁ་ཐུག་དེ་སྔོན་ལ་ཉི་གདུགས་ཕུལ་བཞག་པ་དེ་དེ་ཉི་གདུགས་མར་རྡིབ་ཤོག་ཨ། ཤེས་སོང་ཨ། མགོ་ལ་ཡ་ཞྭ་མོ་གོན་པ་དེ་དེ་སྔོན་ལ་ཁྱུག་ཙམ་ཞེ་དྲག་འགོག་གི་མ་རེད། ཡང་ཁྱུག་ཙམ་ཞྭ་མོ་དེ་མར་ཕུད་དང་། མགོ་ལ་རས་གཡོགས་བཞག་པའི་བཟོ་དེ་དེ་སྔོན་ལ་མར་ཁྱུག་ཙམ་མར་ཕུད་ཤོག་ཨ། ཅེས་སོང་ཨ། འདུལ་བའི་སྐབས་ནས་ཨ་ནི་མགོ་ཅིག་སྐྲ་དོ་གལ་ཅན་དང་ཞྭ་གྱོན་པ་ལ་ཆོས་བཤད་པར་མི་བྱའོ་ཟེར་ནས་གསུང་གི་འདུག་ག། འོ་དེ་འདྲ་རེད། ད་འདུག་བྱས་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡིན་པས། ད་སྡོམ་པ་བཟུང་སྟངས་ག་འདྲ་རེད་ཟེར་ལབ་ན། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་འདི་གྱད་འདི། ཨ་ནི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ། གསུང་གི་ཕྲིན་ལས་ཐོགས་པ་མེད་པ་ཡོད་བསྡད་པ་འདི་གྱད་འདི་གང་གིས་བྱུང་བ་རེད་ཟེར་ན། མངོན་པར་རྫོགས་པར་སངས་རྒྱས་ནས་ད་དེ་འདྲ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐར་ཕྱིན་པ་དེ་བྱུང་བ་རེད། དེ་རྒྱུ་གང་རེད། རྐྱེན་གང་རེད་ཟེར་ལབ་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱད་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་དང་སློབ་བཞིན་པ་དེ་འདྲའི་ཅིག་གི་ཐོག་ནས་ད་གང་ལྟར་ས་ལམ་གྱི་རྟོགས་པ་མཐོན་པོར་གཤེགས་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཡ་ཨ་ནི། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ང་རང་ཚོ་ཚང་མ་ལོག་ལ་ཡ་ཁམས་བདེ་གཤེགས་སྙིང་པོས་ཁྱབ་བསྡད་ཡོད་རེད། སངས་རྒྱས་ཡག་གི་རྒྱུ་ཆ་ང་ཚོ་ཚང་མ་ལོག་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་ཡིན་དེ་རང་བཞིན་གྱི་འོད་གསལ་བའི་ཐུགས་ཤིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་མཐར་མངོན་པར་རྫོགས་པར་སངས་སྒྲིབ་པ་མཐའ་དག་སྤང་ཐུབ་པ་རེད། སངས་རྒྱས་ཐུབ་པ་རེད། ང་རང་ཚོ་ཡ་སེམས་རང་བཞིན་གྱི་འོད་གསལ་བ་ཅིག་ཡོད་པ་ཡིན་དུས་སོ་སོས་འབད་རྩོལ་བྱས་ན་དྲི་མ་མཐའ་དག་སྤངས། ཡོན་ཏན་མཐའ་དག་པའི་ཐོབ་བསྡད་མཁན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ང་ཙམ་མ་ཡིན་པའི་སེམས་ཅན་ཡིན་ནོ་ཅོག་ཚང་མ་ལོ་རྩ་བའི་སངས་རྒྱས་ཀྱི་རྒྱུ་ཆ་དེ་ཡོད་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་ངས་འོ་ད་སེམས་ཅན་མཐའ་དག་སངས་རྒྱས་ཀྱི་ས་ལ་འགོད་ཡག་གི་དོན་དག་ལ་ཨེ་ནི་ང་རང་གིས་ད་ལམ་ལ་བསླབས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཞིག་བྱ་གི་ཡིན་བསམ་པས། འོ་ད་དེའི་དོན་དག་ལ་ཡ་དངོས་སུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་སྤྱོད་པ་ཕྱིན་དྲུག་གི་ད་ཉམས་ལེན་འདི་ཡིན་ཏེ། སྔོན་གྱི་བྱང་ཆུབ་སེམས་དཔའ་ཚོས་ཇི་ལྟར་བསླབས་པ་ནང་བཞིན་ཅིག་བདག་གིས་ཀྱང་བསླབ་ཀྱི་ཡིན་ཞེས་གསུངས་པ། ད་གིན་བདག་ལ་སེམས་བསྐྱེད་པ་རེད། ད་ད་དེ་སེམས་བསྐྱེད་ནས་སེམས་བསྐྱེད་པ་ཙམ་མ་ཡིན་པ་སྤྱོད་པ་ལ་བསླབ་ཀྱི་ཡིན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་ཨེ་ནི་ཐབས་དང་སྨོན་ལམ་འོ་དེ་འདྲའི་ཐབས་མཁས་དེ་འདྲའི་གི་ད་ག་ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ནའི་འགྲིག་ཕ་རོལ་ཏུ་ཕྱིན་པ་10་ཟེར་ནའི་འགྲིག་གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་ཕར་དབྱེ་བ་རུ་ཕྱེ་ཡོང་གི་ཡོད་རེད། དེ་འདྲའི་གི་ཕར་ཕྱིན་10་ཟེར་ནའི་འདྲ་འདུག་མདོར་ན་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་གི་ཐུགས་བསྐྱེད་ནས་བསླབ་པ་ལ་ཇི་ལྟར་བསླབ་པ་ནང་བཞིན་གྱིས་བདག་གིས་ཀྱང་རིམ་པས་རིམ་པས་ཀྱི་གོམ་པ་རིམ་བགྲོད་བྱས་ནས་མཐའ་དག་ལ་བསླབ་ཀྱི་ཡིན་བསམ་པ། འོ་ད་གཙོ་བོ་དེ་རེད། དེ་འདྲའི་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་བསླབ་ཀྱི་ཡིན་ཟེར་དམ་བཅའ་ཁས་ལེན་དམ་བཅའ་བཞག་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཨེ་ནི། བདག་བསྟོད་གཞན་སྨོད་ཆོས་རྣམས་མི་སྟེར་ཞིང་། ཤགས་རྒྱག་མི་ཉན་ཐེག་ཆེན་སྤོང་བ་དང་། ཞེས་སོགས་ཀྱི་རྩ་ལྟུང་18་ཡོད་རེད། རྩ་ལྟུང་18་ཀྱི་རྩ་བ་རེད་པ་དེ་རང་དོན་ཡིད་བྱེད་དེ་རེད། སོ་སོ་རྩ་ཆེན་པོ་བརྩི་དེ་དེའི་ཐོག་ནས་བདག་བསྟོད་གཞན་སྨོད་ཡོང་གི་ཡོད་རེད། ཆོས་རྣམས་མི་སྟེར་བ་ཡོང་གི་ཡོད་རེད། ཤགས་རྒྱག་མི་ཉན་པ་ཡོང་གི་ཡོད་རེད། འོ་ད་རྩ་ལྟུང་འདི་ཚང་མ་ལོ་གཙོ་བོ་དེ་རང་དོན་ཡིད་བྱེད་ཀྱི་བློ་དེ་གིས་དྲངས་ཡོང་གི་འདུག་བ། ཙང་ད་དེ་རིང་དེ། འོ་དེ་འདྲ་ཡིན་དུས་ད་ག་ད་ཨེ་ནི་ག་ས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས། མ་རེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། ཨོ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་འདྲ་ཡིན་དུས་དེ་འདྲའི་གཅིག་གི་བསམ་བློ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཞིག་ཏུ་བཏང་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས། ཨོ། བདེ་ནས་བདེ་བ་ལ་འགྲོ་ཐུབ་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། ཟེར་གསུང་གི་འདུག་ག། འོ་དེ་འདྲ་ཡིན་དུས་པའི་སེམས་ལ་པའི་སྤྲོ་བ་སྐྱེས། སྤོབས་པ་སྐྱེས། ད་དངོས་གནས་དྲང་གནས་ཀྱི་ད་སྐལ་བ་བཟང་པོ་ཡིན་བསམ་པ་བྱས་བྱས་འདུག་ཟེར་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ད་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་འདི་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ད་ཚིགས་བཅད་ལན། རྗེས་ཟློས་བྱེད་ཡག་ལན་དང་པོ་གསུངས་ནས། གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་སྡོམ་བཟུང་གི་ཚིག་འདི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོག་ལ་ད་ངས་ཞབས་འདེགས་ཞུ་ས། ངས་རོགས་བྱེད་ཡ། ཨོ་དེ་འདྲ་ཅིག་གིས་ད་ངས་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་གི་ས་ལ་ཡ་འགོད་ཡ་ཅིག་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་གནས་སྐབས་དང་མཐར་ཐུག་གི་བདེ་བའི་མགྲོན་དུ་གཉེར་གྱི་ཡིན། རེད་པ། ནུས་པ་ཆེན་པོ་ཞིག་རེད་འདུག་ག། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཧོ་དེ་ལྟར་ད། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་ནས། ད་དེ་དག་གི་གནས་སྐབས་དང་མཐར་ཐུག་གི་པའི་འདོད་དོན་སྒྲུབ་ཡག་གི་ཐབས་སྒོ་གང་ས་ནས་ད་ངས་ཐབས་ཤེས་བྱས་ནས། གཞན་དག་ལ་ཕན་པ་སྒྲུབ་ཡག་ཅིག་ངས་བྱ་གི་ཡིན། འདི་བྱང་ཆུབ་སེམས་དཔའི་སྤྱོད་པ་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་སྨོན་ལམ་ཡག་པོ་ཞིག་རྒྱབ་ཤོག་ཨ། ང་རང་ཆ་བཞག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡང་ཉིན་རེ་བཞིན་དུ་ཆག་མེད་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་ལ། ཕལ་ཆེར་དཀྱིལ་འཁོར་གྱི་ཆོ་ག་དང་འབྲེལ་ནས་སྡོམ་པ་བཟུང་ཡང་ཕལ་ཆེར་ད་ཉི་མ་རེ་ལ་ཚར་ཧ་ལམ་བཅུ་གྲངས་སུ་འགྲོ་གི་ཡོད་རེད། སེམས་ལ་ཞུ་ཕན་གྱི་འདུག་ག་དེ། སྙིང་སྟོབས་སླེབས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཁོ་ག་ཚོད་རེད། དཔེ་མཚོན་རུ་ཅིག་ལག་ལེན་བཀལ་ནས་ཕན་ཐོགས་དངོས་སུ་ཡོང་བསྡད་པའི་བྱུང་བསྡད་པའི་མི་མཐོང་ཡག་ཡོད་རེད་པ་ད། འོ་དེ་འདྲ་ཡིན་དུས། བོད་ཁྱེད་རང་ཚོ་ངས་ད་དེ་རྩེད་མོ་རྩེད་མོའི་བཟོ་འདྲ་ཅིག་རེད། སྔ་མོ་ད་ཁོ་ཚོ་ཆུ་བཞི་སྒང་དྲུག་གི་ཁོ་ཚོ་ནི་མི་འགོ་བྱེད་རེད། ཁོ་ཚོ་གུ་རུ་ཅིག་ཁོ་ཚོ་ཚོགས་བྱས། ད་ང་ཚོ་མི་དྲག་ག་མང་པོ་མི་འདུག་ག། ཨེ་ནི་ད་མི་དྲག་ག་ཅི་ཞིག་དང་ཅི་ཞིག་དང་ཨེ་ནི་ང་བྱས་ཟེར་ལབ་རེད་ཁོ། འོ་ད་དེའི་བཟོ་འདྲ་བྱས་བྱས་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཅིག་སེམས་བསྐྱེད་ན་སྐྱིད་པོ་ཡོད་པ་དེ། དེ་ཁྱེད་རང་ཚོ་མར་འགྲེལ་བཤད་རྒྱག་མཁན་གྱི་དགེ་སློང་བསྟན་འཛིན་རྒྱ་མཚོ་ཆ་བཞག་ན་བྱང་ཆུབ་སེམས་ལ་བློ་སྦྱངས། སྟོང་ཉིད་ལྟ་བ་ལ་བློ་སྦྱངས་པའི་འབྲས་བུ་ལ་དངོས་གནས་སེམས་སྐྱིད་པ་ལུས་བདེ་བ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཁྱེད་རང་ཚོ་མི་གཅིག་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་སེམས་ཤུགས་བསྐྱེད་ནས་ད་ངས་དངོས་གནས་དྲང་གནས་ཀྱི་པའི་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་གི་ད་མི་ཅིག་བྱེད་ཀྱི་ཡིན་བསམ་ནས་བསམ་བློ་གཏོང་དང་། གནས་སྐབས་ཅིག་དེ་ཡིས་ཕལ་ཆེར་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། ཨེ་ནི་མཐར་ཐུག་ག་ད་ང་རང་ཆ་བཞག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་རེད། ད་ཨ་ད་ནང་བཞིན་གྱི་པའི་གཞན་དོན་སྒྲུབ་ཡག་གི་ལྷག་བསམ་ཡོད་ནའི་གལ་ཆེ་ཐུག་མི་འདུག་ཨ། ད་དངོས་གནས་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཐུབ་ཡག་ཅིག་གི་གཞན་གྱི་ངོས་ནས་ཆ་རྐྱེན་མེད་ན་རང་གི་ངོས་ནས་པའི་འཕྲིན་ལས་འབད་མེད་ལྷུན་གྲུབ་བྱེད་ཐུབ་ཡག་དེ་ད་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ས་བཅུ་པ་བ་ཚོ་གཞན་དོན་བྱེད་ཡག་ཉི་ཚེ་བ་མ་གཏོགས་ཡོད་མ་རེད། འོ་དེ་འདྲ་འདྲ་བའི་ད་སྨོན་ལམ་བརྒྱབ་བྱས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡིན། ད་མི་ལུས་ཐོབ་པ་གོ་ཆོད་པ་བྱེད་ཀྱི་ཡིན། རྒྱལ་བ་སྲས་དང་བཅས་པ་པའི་དགྱེས་པ་སྐྱེ་ཡག་ཅིག་བྱེད་ཀྱི་ཡིན། དེ་རིང་རྒྱལ་བ་རིན་པོ་ཆེ་ཐུག་ནས་གོ་ཆོད་པ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག། འོ་དེ་ཡིན་ནི་གསུངས་ཤོག་ཨ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་དེ་རྫོགས་པ་དང་དུས་མཉམ་དུ་རང་ཉིད་ཀྱི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་བྱུང་སྙམ་པ་གནང་ཤོག་ཨ། བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཐོབ་པ་ཉམས་ནས་ཡོད་ན་ཡང་སླར་སོར་ཆུད་སོང་སྙམ་པ་དགོངས། རེད་དང་། སྔར་མ་ཐོབ་པ་ཡིན་ན་གསར་དུ་ཐོབ་སོང་སྙམ་པ། སྔར་ཐོབ་ནས་མ་ཉམས་པ་ཡོད་ན་གོང་ནས་གོང་དུ་འཕེལ་སོང་སྙམ་པའི་ཐོག་ནས་ད་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག།